མཚོན་མཛད་པ། དེ་ནས་རྒྱ་མཚོ་ནི་གང་མཛད་པ། ནམ་མཁའ་ནི་དེ་ནས་མཐའ་རྒྱ་ཆེ་བ། ཧ་ཅང་རྒྱ་ཆེ་བ་ཡོད་པའི་ནང་ནས། ད་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རང་གི་སྐུའི་རྣམ་ཐར་མ་བཅོས་ལྷུག་པའི་སྐབས་སུ་མ་སྡོམ་བྱས་ནས་ཁོང་གི་རྣམ་ཐར་ཁ་ཤས་གསུངས་ཡོད་རེད། དེའི་སྐབས་སུ་ག་འདྲས་གསུངས་ཡོད་རེད་ཟེར་ན། ང་ཏཱ་ར་ནཱ་ཐ་སྐྲ་སྤར་གང་ནི། སྤར་སྟག་ལུང་བ་ལ་བཅད། ཆོས་ནི་ཕྱོགས་མེད་དུ་ཞུས། སེམས་ངོ་ནི་རྟོགས་ལྡན་ལྷ་དབང་གྲགས་པས་སྤྲད། བཀའ་བརྒྱུད་རྟོགས་ལྡན་འགའ་ཞིག་ཅིག་ཡིན་པ་ནི་ལུགས་ཟེར་ན་ཡང་། ཕྱོགས་གཅིག་ནས་འདྲ་རུང་ཡིན། ལུང་བསྟན་ནི་བྱམས་པ་མགོན་པོས་མཛད། ལྟ་བ་ནི་ཏོ་རུའི་ལུགས་ཀྱང་། ཆོས་སྐད་ནི་རྒྱལ་པོའི་གྲུབ་ཐོབ་ཀྱི་རྗེས་སུ་འབྲངས། ཆོས་ལུགས་སུ་ཡིན་དང་སུའི་གྲྭ་བ་ཡིན། དེ་ལྟར་ཤེས་པར་གདའ། བླ་མའི་བྱིན་རླབས་ནི་ཞུགས། མདོ་རྒྱུད་ཀྱི་དོན་ནི་ཤེས། གཏམ་དོན་ནི་བརྟག། གནས་ལུགས་ནི་རྟོགས། ཡི་དམ་ནི་མཇལ། མཁའ་འགྲོ་ནི་འདུ། བཀའ་སྲུང་ནི་བྲན་དུ་འཁོལ། སྐལ་ལྡན་ནི་རྗེས་སུ་འཛིན། རང་རྒྱུད་ནི་གྲོལ། གཞན་དོན་ནི་ལྷུན་གྱིས་གྲུབ་པ་ཅིག་ཡིན་ཞེས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རང་གི་རྣམ་ཐར་མ་བཅོས་ལྷུག་པའི་སྐབས་སུ་གསུངས་པ་དེ་ལྟར། ད་ཁོང་གི་སྐུའི་རྣམ་ཐར་གྱི་གཙོ་ཆེ་བ་ཅིག་ཁོང་གིས་དེ་ནས་སྡོམ་བྱས་ནས་གནང་བ་དེ་ནས། དེ་ནས་ཡིན་ན་རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རབ་བྱུང་10པའི་ཤིང་ཕག་ལོ། དུས་རབས་16པའི་ནང་། དེ་ནས་1575པའི་སྐོར་འཁྲུངས་པ་དེ་ནས། ཁོང་ཡིན་ན་དེ་ནས་ད་རིགས་རུས་ཕུན་སུམ་ཚོགས་པར། སྐུ་ངོ་མཚར་བའི་རྟགས་མཚན་དུ་མ་དང་བཅས་ཏེ་སྐུ་བལྟམས་ནས། དེ་ནས་དགུང་ལོ་6གི་སྟེང་ཀློག་བསླབ་པའི་དབུ་ཚུགས་པ་དེ་ནས་རེད།